The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149བོད་ཟླ་7པའི་ཚེས་14དང་ཕྱི་ལོ་2022ཀྱི་ཕྱི་ཟླ་9པའི་ཚེས་14གཟའ་ལྷག་པའི་ཀུན་གླེང་བརྙན་འཕྲིན་གྱི་མདུན་གླེང་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་མི་སྣ་ཁག་དང་མཇལ་འཕྲད་དང་བཀའ་སློབ་སྩལ་བའི་གནས་ཚུལ་སྙིང་བསྡུས་དང་། སྐབས་17པའི་བོད་མི་མང་སྤྱི་འཐུས་ཀྱི་གྲོས་ཚོགས་ཚོགས་དུས་ཐེངས་བཞི་པའི་དུས་རིང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་གི་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐད་ལ་གླེང་སློང་བྱུང་རྐྱེན་གྱིས་གྲོས་ཚོགས་བར་མཚམས་འཇོག་དགོས་བྱུང་ཡོད་ཀྱང་། དེ་རིང་བསྐྱར་དུ་ལྷན་འཛོམས་གནང་ཡོད་པའི་གནས་ཚུལ་དང་། ཡང་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་གི་སྐུ་ཕུང་རྒྱལ་ས་ལོན་ཌོན་དུ་གདན་ཞུ་གནང་བ་དང་། དེའི་སྔོན་དུ་རྒྱལ་སྲས་ཆར་ལི་མཆོག་དབྱིན་ཇི་རྒྱལ་ཁམས་ཀྱི་རྒྱལ་པོར་ཁྲི་འདོན་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གསན་རོགས་གནང་། བཙན་བྱོལ་བོད་མིའི་བསྟི་གནས་བཞུགས་སྒར་རྡ་རམ་ས་ལའི་ནང་ལ་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཀྱི་ཚོགས་དུས་བཞི་པའི་དུས་རིང་ལ་ཡིག་ཆ་ཨང་གྲངས་39དང་འབྲེལ་བའི་སྐོར་ལ་གླེང་སློང་གནང་བར་བརྟེན། གྲོས་ཚོགས་མུ་མཐུད་ལྷན་འཛོམས་མ་ཐུབ་པར་ཉིན་གྲངས་གཉིས་དང་ཕྱེད་ཀའི་རིང་ལ་ཚོགས་གསེང་གནང་དགོས་བྱུང་ཡོད་ཀྱང་། དེ་རིང་ཕྱི་ཚེས་14ཉིན་མོ་བསྐྱར་དུ་ལྷན་འཛོམས་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བཞི་པའི་ལས་ཉིན་བཞི་པའི་ཉིན། ཡིག་ཆ་ཨང་39དང་འབྲེལ་བའི་སྐོར་ལ་གྲོས་ཚོགས་ནང་གླེང་སློང་བྱུང་བར་བརྟེན། གྲོས་ཚོགས་མུ་མཐུད་མཇུག་སྐྱོང་མ་ཐུབ་པར་ཉིན་གྲངས་གཉིས་དང་ཕྱེད་ཀ་ཚོགས་གསེང་བཏང་དགོས་བྱུང་ཡོད་པ་དང་། འདི་ཚེས་14ཉིན་སླར་ཡང་གྲོས་ཚོགས་དབུ་འཛུགས་ཀྱིས་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ཆེད་འཛུགས་གནང་བའི་དཔལ་འབྱོར་ལས་ཁུངས་ཀྱི་ཁྱབ་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོ་གྲོས་ཚོགས་སུ་སྤྱན་འབུལ་གྱིས་སྙན་སྒྲོན་ཞུས་གནང་སོང་། ནི་གཟའ་ཟླ་བ་ལ་ལས་རིམ་ཚོགས་ཆུང་ཚོགས་ནས་བཅའ་ཁྲིམས་བསྐྱར་བཅོས་ཡིག་ཆ་ཨང་21དང་22ནས་ནི་གྲངས་སོང་གཏོང་ཡག་གི་ཐག་གཅོད་བྱས་ཟིན་པ་ཡིན་ཟེར་ནས། སྐབས་དེར་ཞིབ་འཇུག་ཚོགས་ཆུང་གི་དྲུང་ཆེ་སྤྱི་འཐུས་གསེར་རྟ་ཚུལ་ཁྲིམས་ལགས་ཀྱིས་སྙན་ཐོ་སྙན་སྒྲོན་གནང་བའི་ནང་རྒྱབ་གཉེར་དོན་ཚན་བདུན་ཞུས་ཡོད་པའི་ཁོངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་དེ་བཞིན་ཕྱི་ལོ་2026བར་དུ་རང་བཞིན་གྱིས་སྒོ་རྒྱག་ཐབས་མེད་པས། དེའི་བར་འབད་བརྩོན་བྱས་ནས་བསྐྱོད་ན་གྲུབ་འབྲས་ཡོད་མེད་ཀྱི་གནས་སྟངས་ད་ལྟ་ལས་གསལ་དུ་འགྲོ་ངེས་དང་། མ་ཟད་བོད་མིའི་སྒྲིག་འཛུགས་ཀྱི་མ་འོངས་པའི་དཔལ་འབྱོར་གནས་བབ་ཐད་དངུལ་ཁང་ལྟ་བུའི་ཁེ་ལས་རིགས་བཙན་བྱོལ་སྤྱི་ཚོགས་ནང་ཡོད་དགོས་ཐོག་བོད་མི་ན་གཞོན་ཚོར་དམིགས་ཏེ་ལས་གཞི་འདི་ལྟ་བུ་གོ་སྐབས་དམ་འཛིན་བྱེད་དགོས་པ་དང་སྦྲགས། གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་ད་མུས་བཞིན་སྐྱོད་པར་འཛིན་སྐྱོང་བྱེད་སྟངས་ཀྱི་ཐོག་ནས་དཀའ་ངལ་ཡོད་ན། གཞུང་སྒེར་མཉམ་འབྲེལ། PPP། Public Private Partnership། གི་རང་སྐྱོང་ཚོང་ལས་སྡེ་ཚན་ཞིག་ཏུ་བསྒྱུར་ཏེ་འགན་འཛིན་ལྷན་ཚོགས་ནས་དཔལ་འབྱོར་བཀའ་བློན་དང་། བསྒྱུར་ཏེ་འགན་འཛིན་ལྷན་ཚོགས་ནང་དཔལ་འབྱོར་བཀའ་བློན་དང་དྲུང་ཆེ་སོགས་བོད་མིའི་སྒྲིག་འཛུགས་ཀྱི་གནད་ཡོད་ལས་སྣེ་ཡོད་པའི་ཐོག་རྩ་བའི་ལས་དོན་འགན་འཁུར་དང་རྩིས་རྒྱག་བོད་མིའི་སྒྲིག་འཛུགས་ལ་ཞུ་དགོས་ཀྱང་། ལས་བྱེད་བསྐོ་གཞག་དང་ལས་བྱེད་པའི་མཐུན་རྐྱེན་ཉིན་རེ་བཞིན་ལས་ཀ་བྱེད་པའི་དུས་ཡུན། ཕོགས་དང་ཐོབ་ཐང་སོགས་མཐུན་རྐྱེན་རྣམས་བོད་མིའི་སྒྲིག་འཛུགས་ཀྱི་ད་ཡོད་འགྲོ་ལུགས་ཁག་དང་ཡོངས་སུ་བསྟུན་མི་དགོས་པར་རང་སྐྱོང་ལྡན་པའི་ཁེ་གཉེར་ཁང་ཞིག་ཏུ་བསྒྱུར་ཐུབ་ན་དགེ་མཚན་ཆེ། དེ་བཞིན་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོའི་ཐོག་སྤྱི་འཐུས་ཁག་ཅིག་གིས་དགོངས་ཚུལ་དང་དོགས་འདྲི་གནང་སོང་ལ། དེ་རྗེས་སྲིད་སྐྱོང་མཆོག་གིས་ཚོགས་ཆུང་གི་སྙན་ཐོ། སྤྱི་འཐུས་ཁག་ཅིག་གི་དགོངས་ཚུལ་དང་དོགས་འདྲིའི་ཐོག་ལ་བཀའ་ལན་གནང་དོན། NBFC། Non Banking Financial Corporation ཟེར་ཡ་འདི། ད་ལྟ་འདིའི་ནང་ལོགས་ལ་ཕལ་ཆེར་མ་སོང་ནས་བོད་པ་རང་གི་ཆེད་དུ་བཙུགས་བཞག་ཡོད་པའི་བཟོ་འདྲ་གསུང་གི་འདུག་ཨ། སྙན་ཐོ་ཚང་མའི་ནང་ལོགས་ལ། དེ་ང་ཚོ་བོད་པའི་ཆེད་དུ་རེད། བཀའ་ཤག་གི་དགོངས་པ་ཡང་དེ་ག་རང་བཞེས་ཡོད་རེད། ཡིན་ནའི། ཡུལ་ཁྲིམས་ཀྱི་ཐོག་ནས་བྱས་པ་ཡིན་ན་རྒྱ་གར་མི་སེར་གཅིག་གིས་སང་ཉིན་དེ་ཐོབ་ཐང་དེ་ཡོད་པ་ཤེས་པ་ཡིན་ན་སྙན་ཞུ་བརྒྱབ་པ་ཡིན་ན་སྤྲད་དགོས་ཀྱི་རེད་མ་གཏོགས་གཅིག་གིས་དེ་བཀག་ཆོག་གི་ཡོད་མ་རེད། དེའི་གནས་སྟངས་དེ་མཁྱེན་དགོས་ཀྱི་རེད། དེ་རྒྱ་ཁྱབ་དེ། ང་ཚོ་བོད་པ་གཅིག་པོ་གི་ཆེད་དུ་དངུལ་ཁང་ལྟ་བུ་བཙུགས་ཡིན་ཟེར་ཡ་དེ་ལབ་ཆོག་གི་ཡོད་མ་རེད། ཡིག་ཆ་ཁོ་རང་ནང་ལོགས་ལ་གཟིགས་དང་། བོད་མི་ཟེར་ཡ་དེ་ཚིག་གཅིག་ཡོད་མ་རེད། དེབ་སྐྱེལ་ནང་ལོགས་ལ། དེ་ང་ཚོ་བོད་པ་གཅིག་པོ་གི་ཆེད་དུ་བཙུགས་པ་རེད་ཟེར་ལབ་པ་ཡིན་ནའི། རྩ་བའི་དགོས་པ་དང་དམིགས་ཡུལ་འདི་རེད་དེ། ཡིན་པ་ཡིན་ནའི་མ་འོངས་པ་ལག་ལེན་བསྟར་བའི་སྐབས་ལ་དེའི་དཀའ་ངལ་དེ་ཡོང་མ་སྲིད་པ་མ་རེད་ད་ཟེར་དེ་གཅིག་གསལ་པོ་གཅིག་ཞུ་དགོས་ཡ་གི་གནད་འགག་འདྲ་བོ་གཅིག་དེ་དང་ཕྱོགས་མཚུངས་གངས་ལྗོངས་དཔལ་འབྱོར་ཞབས་ཞུ་ཁང་གི་ཁེ་ཉེན་གནས་སྟངས་ཞིབ་འཇུག་ཚོགས་ཆུང་གི་སྙན་ཐོའི་ཐོག་བགྲོ་གླེང་གྲོས་འཆར་སྐབས། སྤྱི་འཐུས་རྣམ་པས་མུ་མཐུད་བགྲོ་གླེང་རྗེས་ནང་སྲིད་ལས་ཁུངས་མ་ལག་དང་བཅས་པའི་ལས་བསྡོམས་ཐོག་ལ་སྤྱི་ཡོངས་ཀྱི་བགྲོ་གླེང་དང་། ནང་སྲིད་བཀའ་བློན་གྱི་ལན་འདེབས། དེ་བཞིན་ལྷན་ཁང་གཞན་ཁག་གི་ལས་བསྡོམས་སྐོར། ཁྲིམས་ཡིག་བསྐྱར་བཅོས་སོགས་ཀྱི་ལས་རིམ་མུ་མཐུད་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་མི་རི་ཀའི་བོད་ཀྱི་ཐེབས་རྩ་ཁང་གིས་ཇི་ལྟར་གསོལ་འདེབས་ཞུས་པ་ལྟར། ཕྱི་ཟླ་9པའི་ཚེས་12ཀྱི་ཉིན་མོ་༸གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་མི་སྣ་ཁག་ཅིག་དང་། དེ་བཞིན་བོད་ཀྱི་ཐེབས་རྩར་རྒྱུན་དུ་ནས་རྒྱབ་སྐྱོར་གནང་མཁན་མི་སྣ་ཁག་ཅིག་དང་མཇལ་ཁ་བསྩལ་གནང་སྟེ། ཚོགས་མི་ཚོ་དང་ལྷན་དུ་བོད་ཀྱི་ཆོས་དང་རིག་གཞུང་དང་སྤྱི་ཚོགས་སོགས་དང་འབྲེལ་བའི་གནད་དོན་ཁག་གི་ཐོག་ལ་བཀའ་སློབ་གནང་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་རིའི་བོད་ཀྱི་ཐེབས་རྩས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་9པའི་ཚེས་12ཉིན་༸གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཨ་རིའི་བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་དང་། བོད་ཀྱི་ཐེབས་རྩར་ནམ་རྒྱུན་ནས་རྒྱབ་སྐྱོར་གནང་མཁན་གྱི་མི་སྣ་ཁག་ཅིག་ལ་མཇལ་ཁ་བསྩལ་གནང་ཡོད་པ་དང་། མཇལ་ཁ་གྲུབ་པའི་རྗེས་སུ་མཇལ་ཁ་འདི་ལྟར་ཞིག་ཞུ་དགོས་དོན་གྱི་སྐོར་ལ། ཡང་བོད་ཀྱི་ཐེབས་རྩ་ད་རྣམ་པ་ཚོ་མ་མཁྱེན་པ་གང་ཡང་ཡོད་མ་རེད། ད་བོད་པའི་སྤྱི་ཚོགས་ནང་ལ་ཡ་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ། དཔལ་འབྱོར་འདུ་འགོད་ཀྱི་ལས་གཞི་སྤེལ་བསྡད་མཁན་ཆེ་ཤོས་ཆགས་བསྡད་ཡོད་རེད། ད་འདི་འདས་པའི་ད་ཚོགས་པ་བཙུགས་ཀྱི་ལོ་41འཁོར་འགྲོ་གི་འདུག་ད་འདིའི་ནང་ལ་ཡ་ད་ང་ཚོ་འགན་འཛིན་ལྷན་ཚོགས་ནང་ལ་ད་ལྟ་ཁྱེད་རང་ཚོ་བཀའ་འདྲི་ཞུས་པའི་གི་མི་སྒེར་ལས་མི་ལྟ་བུ་ཕྱིན་པ་ཡིན་ན་ཧ་ལམ་ལོ་30ལྷག་ཙམ་འགན་འཛིན་ལྷན་ཚོགས་ཚོགས་གཙོ་གནང་བྱས་ཐུགས་འགན་བཞེས་གནང་བ་རེད། དེ་ག་ནང་བཞིན་ང་རང་ཚོ་དེ་ནང་ལ་ད་ལྟ་འགན་འཛིན་ལྷན་ཚོགས་ཚོགས་མི་ཁག་ཅིག་ཕེབས་བསྡད་ཡོད། དེ་ཙམ་དུ་མ་ཟད་པའི་གི་ད་རྒྱུན་གཏན་ནས་བོད་ཀྱི་ཐེབས་རྩ་ལ་ཡ་ཅིག་ག་ཚོད་རེད། རྒྱབ་སྐྱོར་གནང་མཁན་མཐུན་འགྱུར་གནང་མཁན་དེ་འདྲའི་གི་ད་ང་ཚོ་ཨིན་སྐད་ནང་ལ་major donors་ཟེར་གི་རེད། ཁོ་རང་ཚོ་ཁག་ཅིག་དེ་གདན་འདྲེན་ཞུས་བྱས་ད་གཙོ་བོ་དེ་ཕེབས་པའི་སྐབས་ལ་ཡ་བོད་པའི་སྤྱི་ཚོགས་ཀྱི་གནས་སྟངས་ཐོག་ལ་ཡ་ཅིག་ད་དངོས་སུ་ཁོ་རང་ཚོ་གི་མྱོང་ཚོར་བྱུང་ཐུབ་པ་ཅིག་དང་དེའི་སྒང་ལ་ཡ་ད་ཁོ་རང་ཚོ་ད་འདོད་པ་ཆེ་ཤོས་དེ་ད་རེས་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དེ་རེད། སོང་ཙང་ད་སྐྱབས་མགོན་རིན་པོ་ཆེ་མཇལ་ཁ་དེ་ཐོབ་ཡོད་པ་སོང་ཙང་ནི་ཁོང་ཚོ་ཚང་མ་དེ་ཚུར་ཕེབས་བྱས་ད་རེས་དེ་ཨ་ནི་མཇལ་ཁ་ཕྱག་ཚོད་1ལྷག་གི་མཇལ་ཁ་ཞུ་ཡ་ཀྱང་ཚང་མ་ལ་སྐལ་བ་བཟང་པོ་ཞིག་བྱུང་སོང་། དེ་བཞིན་བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་མི་ཁེ་ལེམ་ལིན་ལགས་ཀྱིས། This is a delegation of the Tibet Fund. བོད་ཀྱི་ཐེབས་རྩ་དེ་བཞིན་ལོ་ངོ་40ལྷག་སྔོན་ལ་གོང་ས་མཆོག་གི་དགོངས་བཞེད་ལྟར་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་དང་སྤྱི་ཚོགས་བདེ་དོན་བཅས་ལ་རོགས་སྐྱོར་གྱི་ཆེད་དུ་བཙུགས་པ་ཞིག་ཡིན་པ་དང་། ད་རེས་ང་ཚོ་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་དང་དེ་བཞིན་དཔལ་འབྱོར་གྱི་རྒྱབ་སྐྱོར་ཤུགས་ཆེན་གནང་མཁན་གྱི་འབྲེལ་ཡོད་མི་སྣ་ཁག་ཅིག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན་དུ་ཆུ་ཚོད་1ལྷག་རིང་མཇལ་མོལ་གྱི་གོ་སྐབས་བྱུང་བ་འདི་དམིགས་བསལ་གྱི་དགའ་ཚོར་ཆེན་པོ་བྱུང་བ་མ་ཟད། ༸གོང་ས་མཆོག་སྐུ་གསུང་གསལ་ཐང་ཡིན་པ་དང་། ང་ཚོས་གནད་དོན་འདྲ་མིན་ཐོག་བཀའ་འདྲི་ཞུས་པར་༸གོང་ས་མཆོག་གིས་བཀའ་ལན་འདི་ལས་ཟབ་པ་ཕེབས་པ་འདིས་ང་ཚོ་ཨ་རི་ནས་ཆུ་ཚོད་16ལྷག་ཆེད་མངགས་མཇལ་ཁའི་ཆེད་དུ་བཅར་བ་འདི་ཡོང་དོན་ཆོད་པ་ཞིག་བྱུང་སོང་བསམ་པ་བྱུང་ཞེས་ངོ་སྤྲོད་གནང་བྱུང་། གཞི་རྩའི་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་བོད་ཀྱི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་འཐུས་མི་ཁག་ཅིག་གཙོས་པའི་ཝེ་ནམ་གྱི་ཚོགས་པ་ཁག་གཉིས་དང་གཞན་མི་མང་ཁག་ཅིག་ལ་ཡང་མཇལ་ཁ་བསྩལ་གནང་མཛད་ཡོད་པ་དང་། རིང་མིན་སྤྱི་ཟླ་9པའི་ཚེས་15དང་16ཉིན་གཉིས་ཀྱི་རིང་ལྷོ་ཨེ་ཤི་ཡའི་དད་ལྡན་ཆོས་ཞུ་བ་རྣམས་ལ་དབུ་མ་འཇུག་པའི་རང་འགྲེལ་གྱི་ཐོག་ནས་གསུང་ཆོས་བཀའ་དྲིན་བསྩལ་གནང་མཛད་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ད་རེས་ཉེ་ཆར་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེ་གཉིས་པ་མཆོག་སི་ཀོ་ཊི་ལན་དུ་སྐུ་གཤེགས་པའི་རྗེས་སུ་རེས་གཟའ་མིག་དམར་གྱི་ཉིན་མོ། སྤྱི་དམངས་ཡོངས་ཀྱིས་རྒྱལ་ས་ཨེ་ཌིན་བྷོ་དུ་སྐུ་ཕུང་ལ་མྱ་ངན་གུས་འདུད་ཀྱི་མཛད་སྒོ་གཟབ་རྒྱས་བསྒྲུབས་པའི་རྗེས་སུ་གཟའ་ལྷག་པའི་ཉིན་མོ་དབྱིན་ཡུལ་གྱི་རྒྱལ་ས་ལོན་ཌོན་དུ་སྐུ་ཕུང་གདན་ཞུ་གནང་སྟེ། དབྱིན་ཇིའི་རྒྱལ་འབངས་ཡོངས་ཀྱིས་རྒྱལ་མོ་མཆོག་གི་སྐུ་ཕུང་ལ་མཇལ་ཁ་དང་གུས་འདུད་བྱས་པའི་རྗེས་སུ་ཕུང་མཆོད་ཀྱི་མཛད་སྒོ་དེ་གནང་རྒྱུ་ཡིན་པའི་སྐོར་ལ་བསོད་ནམས་དབྱངས་མཚོ་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཁ་སང་གཟའ་མིག་དམར་གྱི་དགོང་དྲོར་དབྱིན་ཡུལ་གྱི་ཁོངས་གཏོགས་སི་ཀོ་ཊི་ལན་གྱི་རྒྱལ་ས་ཨེ་ཌིན་བྷ་ར་ནས་གྲོང་ཁྱེར་ལོན་ཌོན་ལ་གནམ་གྲུ་བརྒྱུད་རྒྱལ་མོ་ཨེ་ལི་ཛ་བེད་གཉིས་པའི་པུར་སྒམ་འབྱོར་ཡོད་པ་རེད། ལོན་ཌོན་གྱི་ལམ་ཁའི་ཟུར་ལ་མི་མང་སྟོང་ཕྲག་མང་པོ་འཛོམས་པ་རྣམས་ཀྱིས་སྐུ་གཤེགས་རྒྱལ་མོའི་པུར་སྒམ་ལ་མྱ་ངན་གུས་འདུད་ཞུས་ཤིང་། དང་པོ་བྷ་ཀིང་ཧེམ་ཕོ་བྲང་དུ་ཤིང་རྟ་འཁོར་ལོའི་སྟེང་ལ་གདན་འདྲེན་ཞུས་ཡོད་པ་དང་། དེ་ནས་རྒྱལ་པོ་ཆཱལ་གསུམ་པ་མཆོག་དབུས་པའི་རྒྱལ་རྒྱུད་ནང་མི་རྣམས་རྗེས་སུ་ཕེབས་ནས། དུས་རབས་11པར་འཛུགས་སྐྲུན་བྱས་པ་ཝེསྟ་མིན་སི་ཊར་ཚོགས་ཁང་དུ་ཉིན་བཞིའི་རིང་ལ་པུར་སྒམ་བཞག་རྒྱུ་ཡིན་ཞིང་། པུར་སྒམ་ལ་རྒྱལ་རྒྱུད་ཀྱི་དམག་མི་ཚོས་སྲུང་བཞིན་པ་དང་། ཉིན་གཅིག་ལ་ཆུ་ཚོད་23རིང་མི་མང་གིས་མྱ་ངན་ཞུ་རྒྱུའི་དུས་ཚོད་བཟོས་པ་དང་དུས་མཚུངས། གྲོང་ཁྱེར་ལོན་ཌོན་དུ་མི་སྟོང་ཕྲག་མང་པོ་པུར་སྒམ་ལ་མྱ་ངན་ཞུ་ཆེད་འབྱོར་རྒྱུ་ཡིན་པ་ཚོད་དཔག་བྱེད་ཀྱི་ཡོད་འདུག་ཉིན་གཅིག་གི་སྔོན་ལ་སི་ཀོ་ཊི་ལན་གྱི་རྒྱལ་ས་ཨེ་ཌིན་བྷ་ར་རུ་པུར་སྒམ་ལ་མྱ་ངན་གུས་འདུད་ཞུ་མཁན་མི་སྟོང་ཕྲག་མང་པོ་འཛོམས་ཡོད་པ་དང་། སི་ཀོ་ཊི་ལན་གྱི་གནའ་བོའི་གྲོང་ཁྱེར་དུ་པུར་སྒམ་འཁྱེར་བའི་སྐབས་ལ། རྒྱལ་རྒྱུད་ཀྱི་དམག་མི་དང་རྒྱལ་རྒྱུད་ཀྱི་མདའ་འཕེན་མཁན་ཚན་པའི་དམག་མི་ཚོས་པུར་སྒམ་གྱི་ཟུར་དུ་ལངས་པ་དང་། པུར་སྒམ་གྱི་རྒྱབ་ལ་སྲས་སྲས་མོ་བཞི་སྟེ་དམག་ཆས་སྤྲས་པའི་རྒྱལ་པོ་ཆཱལ་གསུམ་པ་མཆོག་དང་། སྲས་ཨན་ཌྲུ་དང་སྲས་ཨེ་ཌི་ཝར་ཌི། སྲས་མོ་ཨན་ནི་བཅས་ཕེབས་ཡོད་པ་རེད། ལོ་ངོ་བརྒྱ་ཕྲག་སོང་བའི་སྲོལ་རྒྱུན་གྱི་བྱེད་སྒོ་སྲུང་བའི་ཐོག་ལ་རྒྱལ་རྒྱུད་ཀྱི་ནང་མི་རྣམས་ལ་སྐྱོ་གདུང་ཆེ་བའི་དུས་ཚོད་འདི་ནི་མི་མང་གི་མཐོང་ཆོས་སུ་ཡོད་པ་དང་། མི་མང་གིས་གདུང་སེམས་མཉམ་སྐྱེད་བྱེད་བཞིན་ཡོད་པ་རེད། It was very moving. It was very quiet. ཁ་ཁུ་སིམ་པོ་ཞེ་དྲག་ཡོད་པའི་ཐོག་ལ་པུར་སྒམ་འཁྱེར་བ་མཐོང་དུས་སེམས་འགུལ་ཞེ་དྲག་ཐེབས་སོང་། ནང་མི་རྣམས་ཀྱིས་མི་མང་གི་མདུན་ལ་འགྲོ་དགོས་པ་མཐོང་སྐབས་སྙིང་རྗེ་སོང་། ཁོང་ཚོས་དེ་འདྲ་བྱེད་ཐུབ་ཡ་དེ་བློ་ཁོག་ཞེ་དྲག་རེད། པུར་སྒམ་ནི་སེན་གྷའིལ་སི་ལྷ་ཁང་དུ་འཁྱེར་ནས་རྒྱལ་མོ་མཆོག་གི་སྐུ་ཚེ་ཧྲིལ་པོར་ལས་འགན་དང་ཞབས་ཞུ་བསྒྲུབས་པར་ཐུགས་རྗེ་ཆེ་ཞུ་རྒྱུའི་མཛད་རིམ་ཚོགས་ཡོད་པའི་སྐབས་ལ། རྒྱལ་རྒྱུད་ཀྱི་ནང་མི་དང་ཆབ་སྲིད་ཀྱི་འགོ་ཁྲིད་རྣམས་ཕེབས་ཡོད་པ་རེད། We pray for all in our nation That we may live according to the long life. ད་ལྟ་གོང་དུ་གསན་པ་ལྟར་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེ་མཆོག་འདས་གྲོངས་སོང་བའི་རྗེས་སུ། དེའི་སྔོན་དུ་དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་ལོ་ངོ་བརྒྱ་ཕྲག་མང་པོའི་ལོ་རྒྱུས་ལྡན་པའི་སྲོལ་རྒྱུན་གྱི་མཛད་སྒོ་གཟབ་རྒྱས་ཀྱི་ཐོག་ནས་རྒྱལ་སྲས་ཅཱལ་གསུམ་པ་མཆོག་ཁྲི་འདོན་གནང་ཡོད་པའི་གནས་ཚུལ་ཕྱོགས་བསྡུས་བྱས་པ་དེ་གསན་རོགས་གནང་། དབྱིན་ཇི་རྒྱལ་ཁམས་ཀྱི་མི་ལོ་བརྒྱ་ཕྲག་གི་ལོ་རྒྱུས་བརྗིད་ཉམས་ལྡན་པའི་རྒྱལ་པོ་ཁྲི་འདོན་གྱི་མཛད་སྒོ་འདི་ད་རེས་ཐོག་མར་འཛམ་གླིང་གི་མིག་སྔར་བརྙན་འཕྲིན་བརྒྱུད་ནས་རྒྱང་སྲིང་གནང་ཡོད་པ་རེད། རྒྱལ་ས་ལོན་ཌོན་དུ་སེན་ཇེམ་སི་རྒྱལ་ཁང་དུ་རྒྱལ་སྲིད་ཁྲི་འདོན་ལྷན་ཚོགས་ཀྱིས་ཅཱལ་གསུམ་པ་དབྱིན་ཡུལ་དང་དབྱིན་ཇིའི་མངའ་ཁྱབ་རྒྱལ་ཁམས་ཀྱི་རྒྱལ་པོར་བསྐོ་བཞག་གི་བཀའ་རྒྱ་དེ་གསལ་བསྒྲགས་ཀྱི་མཛད་སྒོ་འདིའི་ནང་ལ། དབྱིན་ཇིའི་སྲིད་བློན་ལས་ཟུར་ཚོགས་ཞུགས་དྲུག་དང་མཐོ་རིམ་སྲིད་དོན་པ་དང་དེ་བཞིན་ཁྲིམས་དཔོན་དང་གཞུང་ཞབས་མི་སྣ་ཁག་ཅིག་ཕེབས་ཞུགས་གནང་ཡོད་པ་རེད། By the grace of God of the United Kingdom of Great Britain and Northern Ireland, and of his other realms and territories, King. དཀོན་མཆོག་གི་ཐུགས་རྗེ་དང་། དབྱིན་ཇི་རྒྱལ་ཁམས་ཆེན་པོ་དང་བྱང་ཕྱོགས་ཨའི་ལན་དང་དེ་མིན་མངའ་ཁྱབ་རྒྱལ་ཁམས་ཁག་གི་དབུ་ཁྲིད་རྣམས་ཀྱིས་དད་དམ་ཡིད་ཆེས་དང་གུས་བརྩིའི་སྒོ་ནས། རྒྱལ་པོ་དང་རྒྱལ་མོ་རྣམས་ཀྱིས་རྒྱལ་སྲིད་དབང་སྒྱུར་གྱི་མགོན་སྐྱབས་དཀོན་མཆོག་གིས། རྒྱལ་པོ་མཆོག་སྐུ་ཚེ་ཡུན་རིང་གི་བར་དུ་ང་ཚོའི་ཐོག་ལ་རྒྱལ་སྲིད་སྐྱོང་རྒྱུར་རོགས་སྐྱོབ་སྩལ་དུ་གསོལ། དཀོན་མཆོག་གིས་རྒྱལ་པོ་བསྐྱབ་ཏུ་གསོལ། God save the King. དེ་ནས་རྒྱལ་པོ་ཅཱལ་གསུམ་པ་མཆོག་གི་གསུང་བཤད་ཀྱི་ནང་ལ་ཁོང་རང་གི་ཡུམ་རྒྱལ་མོ་ཨེ་ལི་ཛ་བེད་མཆོག་ལ་ཆེ་བསྟོད་དང་རྗེས་དྲན་ཞུས་གནང་ཡོད་པ་རེད། My mother's reign was unequalled. ངའི་མ་ཡི་རྒྱལ་སྲིད་དབང་སྒྱུར་དེ་ནི་དུས་ཡུན་དང་དམ་བཅའ། མཛད་ཁུར་དམ་འཛིན་བཅས་ཀྱི་ཐོག་ནས་འགྲན་ཟླ་བྲལ་བ་ཞིག་རེད། ང་ཚོས་དེ་རིང་ཡིད་གདུང་དྲག་པོ་བྱེད་བཞིན་དུ་ཡང་ང་ཚོས་ཁོང་གི་དམ་ཚིག་གཡོ་མེད་ཀྱི་སྐུ་ཚེའི་མཛད་འཕྲིན་ལ་ཐུགས་རྗེ་ཆེ་ཞུ་གི་ཡོད། དེའི་ཉིན་མོ་སེན་ཇེམ་སི་རྒྱལ་ཁང་གི་ཚོམས་ཆེན་ནས་རྒྱལ་པོ་ཁྲི་འདོན་གྱི་བཀའ་རྒྱ་དེ་གསལ་བསྒྲགས་གནང་སྟེ། མེ་མདའི་གུས་འདུད་ཀྱི་སྒོ་ནས་རྒྱལ་པོ་གསར་པར་དགའ་བསུ་ཞུས་གནང་ཡོད་པ་རེད། དེ་ནས་གྲོས་ཚོགས་ལྷན་ཁང་གི་ནང་ལ་གྲོས་ཚོགས་འཐུས་མི་རྣམས་ཀྱིས་རྒྱལ་པོ་གསར་པ་ལ་རྗེས་འཛིན་དམ་ཚིག་གི་དམ་བཅའ་འབུལ་བཞེས་གནང་ཡོད་པ་རེད། དེའི་རྗེས་སུ་རྒྱལ་པོ་ཅཱལ་གསུམ་པ་དང་ཁོང་གི་སྐུ་ཟླ་བཙུན་མོ་ཁེ་མི་ལ་རྣམ་གཉིས་སྦ་ཀིང་ཧམ་རྒྱལ་ཁང་གི་ཕྱོགས་སུ་ཕེབས་བསྐྱོད་གནང་བའི་སྐབས་ལ་མི་མང་སྟོང་ཕྲག་མང་པོས་རྒྱལ་པོ་གསར་པ་ལ་ཕེབས་བསུ་ཞུས་ཡོད་པ་རེད། I just felt like a really special. འདི་ནི་ལོ་རྒྱུས་ཀྱི་ནང་ལ་དམིགས་བསལ་གྱི་དུས་སྐབས་ཤིག་ཡིན་པའི་ཚོར་སྣང་ཡོང་གི་འདུག་ཁོང་དངོས་སུ་མཇལ་རྒྱུ་བྱུང་དུས་འདི་འདྲའི་སེམས་ཚོར་ཆེན་པོ་ཡོང་གི་རེད་བསམ་མ་བྱུང་། དངོས་འབྲེལ་དམིགས་བསལ་རེད་འདུག་ལོ་རྒྱུས་རང་བཞིན་ལྡན་པའི་འགྱུར་ལྡོག་ཆེན་པོ་ཞིག་གི་མྱོང་ཚོར་བྱེད་བཞིན་པའི་རྒྱལ་ཁབ་འདིའི་ནང་ལ། རྒྱལ་པོ་གསར་པ་ཞིག་ལ་དགའ་བསུ་ཞུ་རྒྱུ་དང་། དགའ་གུས་དང་བརྩེ་དུང་ལྡན་པའི་རྒྱལ་མོ་ཞིག་ལ་མྱ་ངན་རྗེས་དྲན་ཞུ་བཞིན་པའི་རྒྱལ་འབངས་ཡོངས་ལ་དམིགས་བསལ་གྱི་སེམས་ཚོར་དྲག་པོ་ཞིག་དབྱིན་ཇི་རྒྱལ་རྒྱུད་ཁྱིམ་ཚང་ཆེན་པོ་འདིའི་ནང་ལ་འདས་པའི་འཁོན་རྩོད་ཀྱི་གནས་ཚུལ་དེ་དག་རེ་ཞིག་དོར་ནས། གསར་དུ་བསྐོ་བཞག་བྱས་པའི་ཝེལ་སི་རྒྱལ་ཕྲན་གྱི་རྒྱལ་སྲས་ཝི་ལི་ཡམ་དང་བཙུན་མོ་ཁེ་ཐེ་རིན་རྣམ་གཉིས་དང་། སུ་སེག་རྒྱལ་ཕྲན་གྱི་གཙོ་དྲག་ཧན་རི་དང་མེ་གན་རྣམ་པ། ཝིན་སན་རྒྱལ་ཁང་གི་ཕྱི་རོལ་དུ་རྒྱལ་མོ་ཨེ་ལི་ཛ་བེད་དམ་པ་དེ་ལ་མེ་ཏོག་གི་རྗེས་དྲན་ཆེ་བསྟོད་ལ་གཟིགས་ཞིབ་གནང་སྟེ་མང་ཚོགས་ལ་མཇལ་འཕྲད་གནང་ཡོད་པ་རེད། དེའི་བར་ན་ཉེ་ཆར་དབྱིན་ཇིའི་རྒྱལ་མོ་ཨེ་ལི་ཛ་བེད་མཆོག་འདས་གྲོངས་སོང་བའི་རྗེས་སུ་ཁོང་གི་སྐུ་ཕུང་དེ་སྐོ་ཊ་ལན་གྱི་གྲོང་ཁྱེར་ཨེ་ཌིན་བྷར་དང་རྒྱལ་ས་ལོན་ཌོན་དུ་གདན་ཞུ་དང་གཞུང་ཕྱོགས་གནང་སྟེ། མང་ཚོགས་ཀྱིས་མཇལ་ཁ་དང་གུས་བཏུད་ཞུས་པའི་རྗེས་སུ་རིང་མིན་ཕྱི་ཟླ་9་པའི་ཚེས་19་འི་ཉིན་མོ་རྒྱལ་ས་ལོན་ཌོན་དུ་མཐའ་མའི་ཕུང་མཆོད་ཀྱི་མཛད་སྒོ་དེ་གནང་གི་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་གཙོས་པའི་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མང་པོ་ཞིག་དབྱིན་ཇིའི་རྒྱལ་མོའི་ཕུང་མཆོད་ཀྱི་མཛད་སྒོ་འདིའི་ནང་ལ་ཕེབས་ཞུགས་གནང་གི་ཡོད་པ་རེད། ཡང་རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་མཱི་སོར་རྫོང་སྡེའི་ནང་ལ་རྟེན་གཞི་བྱས་པའི་རྒྱ་གར་གྱི་མཐོ་རིམ་སློབ་གྲྭ་རྙིང་ཤོས་གྲགས་ཅན་མཱི་སོར་གཙུག་ལག་སློབ་གཉེར་ཁང་གིས་སེར་བྱེས་གྲྭ་ཚང་གི་སློབ་གཉེར་བ་ཚོ་ལ་རྒྱལ་སྤྱིའི་ངོས་འཛིན་ཡོད་པའི་གཙུག་ལག་རབ་འབྱམས་པའི་ཕྱག་འཁྱེར་གནང་རྒྱུའི་གན་རྒྱ་ཞིག་བཞག་གནང་ཡོད་པ་དང་། སློབ་གཉེར་བ་ཚོ་ལ་བོད་ཀྱི་སྐད་ཡིག་དང་ནང་དོན་རིག་པ་དང་སེམས་ཁམས་རིག་པ་བཅས་བསླབ་གཞི་གསུམ་གྱི་སློབ་ཁྲིད་གནང་གི་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ལགས་ཀྱིས་རྒྱ་གར་ལྷོ་ཕྱོགས་ནས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀ་མངའ་སྡེའི་མཱི་སོར་གྲོང་ཁྱེར་ནང་རྟེན་གཞི་བྱས་པའི་མཱི་སོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གིས། སེར་བྱེས་མཁས་སྙན་གྲྭ་ཚང་གི་སློབ་གཉེར་བ་ཚོར་རྒྱལ་སྤྱིར་ངོས་འཛིན་ཡོད་པའི་མཐོ་སློབ་དེའི་ཉེ་བའི་གཙུག་ལག་རབ་འབྱམས་པའི་ཡོན་གནས་ཀྱི་ངོས་འཛིན་ཕྱག་འཁྱེར་འབུལ་རྒྱུའི་གན་རྒྱར་མཚན་རྟགས་འགོད་པའི་མཛད་སྒོ་ཞིག་ཕྱི་ཚེས་10་ཉིན་སེར་བྱེས་མཁས་སྙན་གྲྭ་ཚང་གི་མཁན་རབས་77་པ་དགེ་བཤེས་བཀྲ་ཤིས་ཚེ་ཐར་ལགས་ཀྱི་ཁྲི་འདོན་གྱི་མཛད་སྒོ་དང་སྟབས་བསྟུན་ནས་སེར་བྱེས་མཁས་སྙན་གྲྭ་ཚང་གི་ཆོས་རའི་ཡང་ཐོག་གི་ཚོགས་ཁང་དུ་འཚོགས་པ་དང་། མཁན་རིན་པོ་ཆེ་བཀྲ་ཤིས་ཚེ་ཐར་ལགས་དང་མཱི་སོར་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ངེས་སྟོན་པ་གཉིས་ནས་གན་རྒྱའི་ཐོག་མཚན་རྟགས་བསྐྱོན་གནང་ཡོད་པ་རེད། དེའི་སྐོར་ལ་སེར་བྱེས་མཁས་སྙན་གྲྭ་ཚང་གི་དེང་དུས་ཤེས་ཡོན་འགན་འཛིན་དགེ་བཤེས་བློ་གྲོས་ཐབས་མཁས་ལགས་ནས་ངོ་སྤྲོད་འདི་ལྟར་གནང་ཡོད། གཙོ་བོ་དེ་ཁོ་ཚོས་སྤྲད་དགོས་ཡའི་རྒྱུ་མཚན་དེ་སློབ་ཚན་གཙོ་བོ་གསུམ་གྱི་ཐོག་ལ་རེད། ད་སློབ་ཚན་དང་པོ་དེ་བོད་ཀྱི་སྐད་ཡིག་བྱས་ཏེ་ང་ཚོ་དེ་རྒྱུན་ལྡན་ཆོས་རའི་ཟུར་སྦྱོང་ཡོད་བཞིན་པ་རེད། ཨ་ནི་གཅིག་དེ་དེ་རེད། ང་རང་ཚོའི་མཚན་ཉིད་ཀྱི་རིགས་ལམ་དེ་ལ་རྒྱ་གར་གནའ་བོའི་ལྟ་གྲུབ་ཀྱི་མིང་ཐོག་ནས། ཨ་ནི་གཞན་པ་གཅིག་དེ་ཡང་རྒྱ་གར་གྱི་གནའ་བོའི་སེམས་ཁམས་རིག་པ་དེ་འདྲ་གཅིག་གི་མིང་ཐོག་ནས། ད་ད་ལྟའི་ཆ་ལ་བསླབ་གཞི་ཁག་གསུམ་གྱི་ཐོག་ལ་ཡང་ཨ་ནི་ཉེ་བའི་གཙུག་ལག་རབ་འབྱམས་པ་དེ་འདྲ་ གནང་གི་ཡིན་གསུང་གི་ཡོད་རེད། ཕྱག་འཁྱེར་དེས་མ་འོངས་པར་གདན་སའི་སློབ་གཉེར་བའི་ཡོན་ཚད་ལ་རྒྱལ་སྤྱིའི་ཐོག་ཚད་ལྡན་གཅིག་གྱུར་གྱི་ངོས་འཛིན་ཐུབ་རྒྱུའི་དགེ་མཚན་ལྡན་ཡོད་པ་རེད་འདུག། ད་ལྟ་བར་དུ་ང་རང་ཚོས་ད་ཅིག་གདན་ས་ཁག་ནས་ཐོན་རྒྱུ་དེ་ཚོ་དངོས་གནས་དྲང་གནས་ད་ཤེས་ཡོན་གྱི་གནས་ཚད་ཀྱི་ཆ་ནས་བྱས་པ་ཡིན་ན་དཔེ་ཧ་ལས་པ་ཡོད་རེད་དེ། ད་ཡང་ཁོ་ཅིག་ཕྱག་འཁྱེར་སྟོན་ཤོག་ཟེར་འགྲོ་བ་ཡིན་ན་ཡང་ཅིག་ཕྱི་ལོགས་ནས་ངོས་འཛིན་ཅིག་ཚད་ལྡན་ཡོད་ཡག་གི་དེ་ཏོག་ཙམ་དཀའ་ལས་ཁག་པོ་ཆགས་ཀྱི་ཡོད་རེད་བ། ངོས་འཛིན་ཡ་ལ། མེ་སོར་མཐོ་སློབ་དེ་ཚོ་ཆ་བཞག་པ་ཡིན་ན་ད་དངོས་གནས་མཐོ་སློབ་རྙིང་པ་རྒྱ་གར་ནང་གི་ཧ་ལས་པའི་ད་མཐོ་སློབ་ཚད་ལྡན་རྒྱ་གར་རང་བཙན་མ་བྱུང་གོང་ནས་བཙུགས་ཚར་འགྱོག་གི་ད་མཐོ་སློབ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཚོས་ངོས་འཛིན་བྱས་པ་ཡིན་ན་ཨ་ནི་རྒྱལ་སྤྱིའི་རང་བཞིན་གྱི་ངོས་འཛིན་བྱས་ཚེ་ད་དེ་ཚོ་ཅིག་བསམ་པ་ནང་བཞིན་བྱུང་པ་ཡིན་ན་ཞེ་དྲག་གི་ད་དགེ་མཚན་ཆེན་པོ་རེད་བ་ལ། བོད་ཀྱི་སྐད་ཡིག་དང་གདན་སའི་ནང་དོན་རིག་པའི་གནའ་བོའི་སྲོལ་རྒྱུན་ཤེས་ཡོན་ལ་དེང་དུས་རྒྱ་གར་གྱི་མཐོ་སློབ་དང་གཅིག་མཚུངས་ཀྱི་གཙུག་ལག་རབ་འབྱམས་པའི་ངོས་འཛིན་ཕྱག་འཁྱེར་འབུལ་རྒྱུའི་ལས་འཆར་དེ་ནི་ད་རེས་ལོ་རྒྱུས་ཀྱི་ལེའུ་གསར་པ་ཞིག་ཆགས་ཡོད་པ་རེད་འདུག། རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན། ཡང་ཡུཀ་རེན་གྱི་བྱང་ཤར་མངའ་ཁུལ་གྱི་ནང་ལ་ཨུ་རུ་སུ་ལ་ཁ་གཏད་ཕར་རྒོལ་འདིའི་ནང་ལ་ཁོང་ཚོར་རྒྱལ་ཁ་ཐོབ་བཞིན་དུ་གསལ་བསྒྲགས་བྱེད་ཀྱི་ཡོད་པ་དང་ཆབས་ཅིག་ཨུ་རུ་སུའི་དཔུང་དམག་མངའ་ཁུལ་འདི་ནས་ཕྱིར་འཐེན་བྱེད་བཞིན་པའི་གནས་ཚུལ་ཐོན་བཞིན་པའི་སྐབས་འདིར་ལ། ཨུ་རུ་སུའི་གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་ཀྱང་ད་ཆ་ཨུ་རུ་སུའི་དམག་འཁྲུག་འདིའི་ཐོག་ལ་བློ་དོགས་བྱེད་བཞིན་དུ་ཨུ་རུ་སུའི་སྲིད་འཛིན་པུ་ཏིན་དགོངས་ཞུ་བྱེད་དགོས་པའི་དགོས་འདུན་བཏོན་གྱི་ཡོད་པའི་སྐོར་ལ་གནས་ཚུལ་ཕྱོགས་བསྒྲིགས་བྱས་པ་དེ་གསན་རོགས་གནང་། ཡུཀ་རེན་གྱིས་བརྗོད་དོན་བྱས་པ་ཡིན་ན། ཡུཀ་རེན་གྱི་དཔུང་དམག་གིས་ཨུ་རུ་སུ་ལ་ཕར་རྒོལ་གྱི་དམག་འཐབ་འདིའི་ནང་ལ་བྱང་ཤར་མངའ་ཁུལ་གྱི་ནང་ལ་གྲོང་རྡལ་དང་གྲོང་གསེབ་ས་ཁུལ་ཁག་ཅིག་ཕྱིར་ལེན་བྱས་ཏེ་རྒྱལ་དར་སྒྲེང་འཛུགས་བྱས་པ་དང་། ཨུ་རུ་སུའི་དཔུང་དམག་རྣམས་ཀྱིས་གོ་མཚོན་དང་དམག་འཁོར་དེ་དག་དོར་ནས་ས་ཁུལ་དེ་ནས་ཕྱིར་འཐེན་བྱེད་ཀྱི་ཡོད་པའི་གནས་ཚུལ་བརྙན་པར་ཁག་གི་ནང་ལ་མཐོང་རྒྱུ་ཡོད་པ་རེད། སྲིད་དོན་ཉམས་ཞིབ་པ་ཚོས་ཡུཀ་རེན་གྱི་ཕར་རྒོལ་འདིའི་ནང་ལ་ཨུ་རུ་སུ་ལ་ཕམ་ཉེས་གཏོང་བཞིན་པའི་གནས་ཚུལ་འདི་དག་ཡ་མཚན་སྐྱེ་གཞིར་གྱུར་ཡོད་པ་རེད། Craig Albert གྱིས་གསུངས་དོན། It seems to be just a complete failure of ངའི་བསམ་ཚུལ་བྱས་ན་ཨུ་རུ་སུའི་ཕྱོགས་ནས་དམག་གི་འཐབ་ཇུས་ཀྱི་ནང་ལ་ཇུས་ཉེས་དང་ལམ་ལྷོང་ཡོང་གི་མེད་པ་འདི་མངོན་གསལ་རེད། ཨུ་རུ་སུའི་དམག་མི་ཚོས་དམག་ས་ནས་ཕྱིར་འཐེན་དང་གོ་མཚོན་ལག་ཆ་དེ་དག་བཞག་ནས་བྲོས་བྱོལ་དུ་འགྲོ་བཞིན་པ་འདི་ཚོ་ཧ་ལས་དགོས་པའི་ཡ་མཚན་སྐྱེ་གཞི་རེད། ཨ་མི་རི་ཀའི་དམག་སྤྱི་ཟུར་པ་ཕི་ཊེག་ཛུ་ཝག་གིས་འདི་ག་VOA ཨ་རིའི་རླུང་འཕྲིན་ཁང་ལ་གསུངས་དོན་དུ། ཉེ་ཆར་ཉིན་ཤས་ཀྱི་གནས་ཚུལ་འདི་དག་གིས་ཨུ་རུ་སུའི་དཔུང་དམག་གི་སེམས་ཤུགས་ཀྱི་ཐོག་ལ་གནོད་སྐྱོན་ཆེན་པོ་བྱུང་ཡོད་པ་རེད། But you see aspects ཨུ་རུ་སུའི་དཔུང་དམག་གི་ཁྲོད་དུ་སེམས་ཤུགས་ཆག་པའི་གནས་ཚུལ་འདི་ཚོས་ཤུགས་རྐྱེན་ངན་པ་ཡོང་གི་རེད། ད་ལྟ་ང་ཚོས་གོ་ཐོས་ལྟར་བྱས་ན། ཁར་སོང་དང་ཁར་ཀིབ་ས་ཁུལ་གྱི་ནང་ལ་ཨུ་རུ་སུའི་དཔུང་དམག་རྣམས་སེམས་ཤུགས་ཆག་པའི་གནས་སྟངས་ཆགས་ཡོད་པ་འདི་ཉེན་ཁ་ཆེན་པོ་རེད། ཉམས་ཞིབ་པ་ཁོ་ཧྥེ་ལུག་གིས་བརྗོད་དོན་བྱས་པ་ཡིན་ན། ཡུཀ་རེན་གྱི་དམག་སར་རྒྱལ་ཁ་ཐོབ་བཞིན་པའི་གནས་ཚུལ་འདི་ནི་ཟླ་བ་7་ཙམ་སོང་བའི་དམག་འཁྲུག་འདིའི་ནང་ལ་དུས་མཚམས་གལ་ཆེན་ཞིག་ཏུ་སླེབས་ཡོད་པ་རེད། འདི་ཚོ་གྲུབ་འབྲས་ཆེན་པོ་རེད། གནས་ཚུལ་འདི་ཚོ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་གིས་ཡུཀ་རེན་ལ་དམག་དོན་གྱི་རོགས་རམ་རྒྱ་ཆེ་ཙམ་བྱེད་དགོས་མིན་གྱི་ཐོག་ལ་བགྲོ་གླེང་ཐེངས་གཉིས་པ་ཞིག་བྱེད་པའི་དུས་སྐབས་སུ་བྱུང་བཞིན་པ་རེད། ཡུཀ་རེན་གྱི་སྲིད་འཛིན་ཝོ་ལ་ཏི་མེར་ཛེ་ལན་ཁི་ཡིས་ཡུཀ་རེན་གྱི་དམག་མིའི་སྙིང་སྟོབས་ལ་བསྔགས་བརྗོད་ཆེན་པོ་གནང་བ་དང་འབྲེལ། ཨུ་རུ་སུ་ཡིས་ཌོ་ནེས་དང་ཁར་ཀིབ་མངའ་ཁུལ་གྱི་ནང་ལ་ཡུཀ་རེན་གྱི་ཞི་བའི་རྟེན་གཞི་ཁག་གི་ཐོག་ལ་གཏོར་རྒོལ་བྱས་པ་དེ་དག་ལ་སྐྱོན་བརྗོད་གནང་ཡོད་པ་རེད། ཡུཀ་རེན་གྱིས་བརྗོད་དོན་བྱས་པ་ན། ཉེ་ཆར་ཨུ་རུ་སུ་ལ་ཕར་རྒོལ་དམག་འཐབ་དེ་འགོ་འཛུགས་བྱས་པ་ནས་བཟུང་། ས་བཀྲ་འདིའི་ནང་སྟོན་པའི་ས་ཁུལ་སེར་པོ་དེ་དག་ཐེ་བའི་ཡུཀ་རེན་གྱི་དཔུང་དམག་གིས་ས་ཆ་རྒྱ་ཁྱོན་སྤྱི་ལེ་གྲུ་བཞི་མ་2500་ལྷག་ཙམ་ཞིག་ཨུ་རུ་སུའི་བཙན་བཟུང་འོག་ནས་ཕྱིར་ལེན་བྱེད་ཐུབ་ཡོད་པ་རེད། Slava Ukraini! དེ་བཞིན་ཡུཀ་རེན་གྱི་ས་ཁུལ་མང་པོའི་ནང་ལ་མི་མང་གིས་དམག་མི་ཚོ་ལ་དགའ་བསུ་ཞུ་བཞིན་པའི་གནས་ཚུལ་མཐོང་རྒྱུ་ཡོད་པ་རེད། དེའི་བར་ན་ཨུ་རུ་སུའི་ནང་ལ་སྲིད་འཛིན་པུ་ཏིན་གྱིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་འདིའི་ཐོག་རྒྱལ་ནང་དུ་ངོ་རྒོལ་གྱི་གནས་ཚུལ་གསར་དུ་ཐོན་བཞིན་པ་རེད། ཨུ་རུ་སུའི་གྲོང་ཁྱེར་ཆེ་ཁག་18་ཙམ་གྱི་འགོ་ཁྲིད་ཚོས་སྲིད་འཛིན་པུ་ཏིན་ལ་སྙན་ཞུ་ཞིག་ཕུལ་བ་འདིའི་ནང་ལ། ཨུ་རུ་སུ་ཡིས་ཡུཀ་རེན་གྱི་ཐོག་ལ་འཁྲུག་རྐྱེན་མེད་པའི་དམག་འཁྲུག་འདི་ཡིས་ཨུ་རུ་སུའི་མ་འོངས་མདུན་ལམ་དང་སྤྱི་འབངས་མི་སེར་གྱི་ཐོག་ལ་གནོད་སྐྱོན་བྱེད་ཀྱི་འདུག་ཅེས་བརྗོད་ནས། སྲིད་འཛིན་པུ་ཏིན་དགོངས་ཞུ་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་བཞིན་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ཨུ་རུ་སུས་ཡུཀ་རེན་གྱི་ཞི་བའི་རྨང་གཞིའི་བསྟི་གནས་ཁག་གི་ཐོག་ལ་གཏོར་རྒོལ་བྱས་པ་དེ་དག་ལ་ངོ་རྒོལ་སྐྱོན་བརྗོད་ཤུགས་ཆེ་གནང་སྟེ། ཨ་མི་རི་ཀས་ཡུཀ་རེན་ལ་རྒྱབ་སྐྱོར་རོགས་རམ་དེ་དག་མུ་མཐུད་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། འདི་ལོའི་ཕྱི་ཟླ་9་པའི་ཚེས་11་གི་ཉིན་མོ་འདི་ནི་ཨ་མི་རི་ཀ་ལ་འཇིགས་སྐུལ་བའི་སྒྲིག་འཛུགས་ཀྱིས་གཏོར་རྒོལ་བྱས་ཏེ་མི་ལོ་21་འཁོར་བའི་རྗེས་དྲན་གྱི་ཉིན་མོ་དེ་ཡིན་པ་དང་། ཨ་མི་རི་ཀའི་གཞུང་མང་གཉིས་ནས་ཉིན་མོ་འདི་ལ་རྗེས་དྲན་དང་མྱ་ངན་གུས་འདུད་ཞུས་ཡོད་པའི་སྐོར་ལ་ཚེ་དབང་དབང་མོ་ལགས་ནས་གནས་ཚུལ་ཕྱོགས་བསྒྲིགས་གནང་བ་དེ་གསན་རོགས་གནང་། རེས་གཟའ་ཉི་མའི་ཉིན་ལ་ཨ་མི་རི་ཀའི་སྲིད་འཛིན་བའི་ཏིན་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཐན་ཉེ་འཁྲིས་ལ་རྟེན་གཞི་བྱས་ཡོད་པའི་ཨ་རིའི་རྒྱལ་སྲུང་ལས་ཁུངས་མདུན་དུ་མེ་ཏོག་ཕུལ་ཏེ། དེ་སྔོན་9པའི་11་དོན་རྐྱེན་ཁྲོད་དུ་འདས་གྲོངས་སུ་ཕྱིན་པའི་མི་184་རྣམས་ལ་མྱ་ངན་དང་རྗེས་དྲན་ཞུས་གནང་འདུག། སྲིད་འཛིན་ཁོང་གིས་ཤུལ་ལུས་ནང་མི་ཚོ་ལ་གདུང་སེམས་མཉམ་སྐྱེད་དང་། དེ་བཞིན་འབྱུང་འགྱུར་གཏོར་རྒོལ་དེ་རིགས་དེ་ལ་ཨ་མི་རི་ཀས་དོགས་ཟོན་ཆེན་པོ་གནང་རྒྱུ་ཡིན་པ་ཁས་ལེན་གནང་འདུག། No terrorist could touch the wellspring of American power. འཇིགས་སྐུལ་རིང་ལུགས་པ་སུ་གང་ཞིག་གིས་ཨ་རིའི་ནུས་སྟོབས་ཀྱི་འབྱུང་ཁུངས་ལ་ལག་པ་འཆང་ཐུབ་ཀྱི་མ་རེད། ང་ཚོས་མི་ལོ་21་སྔོན་ལ་འདས་གྲོངས་སུ་ཕྱིན་པའི་མི་ཚོ་དང་། དེ་བཞིན་ཨ་མི་རི་ཀའི་རྒྱལ་ཁབ་ཀྱི་ལས་དོན་ཆེད་དུ་རང་སྲོག་བློས་གཏོང་བྱེད་མཁན་གྱི་མི་ཚང་མའི་ཚབ་བྱས་ནས། ཨ་མི་རི་ཀའི་རྒྱལ་ཁབ་ཀྱི་བདེ་འཇགས་ལ་སྲུང་སྐྱོབ་བྱེད་དགོས་པའི་འོས་འགན་ཡོད་རེད། དེ་ནི་ང་ཚོའི་མི་ཚང་མའི་ལས་ཀ་རེད་ཅེས་གསུངས་འདུག། གཞེས་ཉིན་དེ་ལ་ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཁ་མ་ལ་ཧ་རི་སི་དང་ཁོང་གི་སྐུ་ཟླ་སྐུ་ཞབས་དཱག་ཨེ་མ་ཧོབ་གཉིས་ནས་ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་ནང་གི་འཛམ་གླིང་ཚོང་དོན་ལྟེ་གནས་ཁང་གི་མདུན་ཐང་དུ་མྱ་ངན་གྱི་མཛད་སྒོའི་ཐོག་མཉམ་ཞུགས་གནང་ཡོད་པ་དང་། Jaime Concepcion. Albert Conde. ཤུལ་ལུས་ནང་མི་ཚོས་འདས་པོ་ཚོའི་མིང་རེ་རེ་བཞིན་བཏོན་ནས་མི་ལོ་21་སྔོན་ལ་འཇིགས་སྐུལ་བ་ཚོས་འཛམ་གླིང་ཚོང་དོན་ལྟེ་གནས་ཁང་ལ་གནམ་གྲུ་གཉིས་ཀྱིས་གཏོར་རྒོལ་བཏང་ནས་ཐོག་ཁང་དེའི་ནང་དུ་ཡོད་པའི་རྒན་གཞོན་ཕོ་མོ་བཅས་ཁྱོན་མི་3000་ཙམ་གྱི་ཚེ་སྲོག་ཤོར་བའི་དོན་རྐྱེན་ལ་མྱ་ངན་ཞུས་འདུག་ལྡན་མཱ་སི་རོ་ལི་གི་ཁྱོ་ག་འདས་པོ་མའེ་ཁལ་ཁོང་སྐབས་དེར་འཛམ་གླིང་ཚོང་དོན་ལྟེ་གནས་ཀྱི་གྱང་ངོས་ཀྱི་ཁང་པ་ཐོག་ཚད་101་གི་ཐོག་ལ་ལས་ཀ་ལ་ཡོད་པ་རེད། Oh, he was the, like, best person ever, best dad. འདས་པོ་ཁོང་ནི་མི་བཟང་པོ་ཞིག་རེད། པཱ་ལགས་ཡག་པོ་ཞིག་དང་ཁྱོ་ག་ཡག་ཤོས་ཤིག་རེད། ཁོང་བརྩོན་འགྲུས་ཆེ་བ་དང་ནམ་རྒྱུན་མི་ཧ་ལས་པ་ཡག་པོ་འགྲན་ཟླ་བྲལ་བ་ཞིག་ཡིན་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་ངས་ལོ་རྟག་པར་ཉིན་མོ་དེ་ལ་ཁོང་གི་སྐུ་པར་ཁྱེར་ནས་རྗེས་དྲན་ཞུ་རུ་ཡོང་གི་ཡོད། མི་ངོ་མི་ཤེས་མཁན་རྣམས་ཀྱིས་ཀྱང་ཁོང་གི་སྐུ་པར་མཐོང་རྗེས་ཁོང་གི་ཞལ་རས་དེ་སེམས་ལ་ཉར་ཐུབ་པའི་རེ་བ་རྒྱག་གི་ཡོད། ཁོང་གི་ཚེ་སྲོག་ནི་རིན་ཐང་ཡོད་པ་ཞིག་རེད། My cousin, Louis Joseph Nacke the Second, Joe. བྱང་ཕེན་སིལ་ཝེ་ནི་ཡ་མངའ་སྡེ་ཡི་ཤེག་སི་ཝེལ་ས་གནས་ལ་ཡོད་པའི་གནམ་གྲུ་ཨང་93་པའི་རྗེས་དྲན་རྡོ་རིང་མདུན་གྱི་རྗེས་དྲན་མཛད་སྒོའི་ཐོག་ལ་ཨ་མི་རི་ཀའི་སྲིད་འཛིན་གྱི་སྐུ་ཟླ་ལྕམ་ཇིལ་བྷའི་ཌེན་ལགས་ནས་གསུང་བཤད་གནང་ཡོད་ཅིང་། ཁོང་གིས་མི་ལོ་21་སྔོན་ལ་གཏོར་རྒོལ་ཐེབས་སའི་གནམ་གྲུ་དེའི་ཐོག་ལ་ཡོད་པའི་འགྲུལ་པ་འདས་པོ་དེ་ཚོ་ལ་ཕྱིར་དྲན་དང་མྱ་ངན་ཞུས་གནང་འདུག། So as we stand on this sacred and scarred earth, རྒྱུ་མཚན་དེ་ལ་བརྟེན་ནས་ང་ཚོས་སྐྱིད་སྡུག་འདྲེས་མའི་ས་གཞི་ཆེན་པོ་དེའི་སྟེང་ཡར་ལངས་ནས་སྡོད་དུས། དེ་ནི་ང་ཚོའི་ཐུན་མོང་གི་སྡུག་བསྔལ་གྱི་དྲན་པ་ཞིག་ཡིན་པ་མ་ཟད། ང་ཚོའི་ཉིན་རེའི་འཚོ་བའི་བྱ་གཞག་ནང་གི་དྲན་རྟེན་གྱི་རྡོ་རིང་ཞིག་ཀྱང་ཡིན་པ་རེད། ང་ཚོའི་ངོས་ནས་ཤུལ་བཞག་འདི་ངེས་པར་དུ་བརྒྱུད་སྤེལ་བྱ་ཐུབ་པ་བྱེད་དགོས། འཁོན་སེམས་ལས་རྣམ་པར་རྒྱལ་ཏེ་བརླག་ཟིན་པའི་བྱམས་བརྩེའི་སླར་གསོ་གྱིས་ང་ཚོའི་མཐུན་སྒྲིལ་རྡོག་རྩ་གཅིག་ཏུ་སྒྲིལ་ཐུབ་པའི་རེ་བ་ཞུ་གི་ཡོད་ཅེས་གསུངས་འདུག། དེ་བཞིན་ཨ་མི་རི་ཀའི་རྒྱལ་ཡོངས་སུ་མེ་ཏོག་དང་མར་མེ་མཆོད་འབུལ། དེ་བཞིན་ཆོས་ལུགས་ཀྱི་མཛད་སྒོ་སོགས་བརྒྱུད་ནས་དགུ་པའི་11་གི་དོན་རྐྱེན་ལ་མྱ་ངན་དང་རྗེས་དྲན་གྱི་མཛད་སྒོ་སྣ་ཚོགས་སྤེལ་འདུག། གོང་ཞུས་ཀྱི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་། ད་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།